ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ག་ཚོད། 103། 103། ལོ་100། ཨོ་ཡ། སྔ་མོ་བོད་ལ་འགྲོ་མྱོང་ངས། བཀྲ་ཤིས་ལྷུན་པོ་ཡང་ན་འབྲས་སྤུངས། འབྲས་སྤུངས། རྒྱལ་བ་ཐུབ་བསྟན་རྒྱལ་མཚན་ཟེར་ནས་དགེ་ཚུལ་སྒྲུབ་རེད། ཨོ། ཁྱེད་རང་མིང་ཐུབ་བསྟན་ག་ཟེར། ཐུབ་བསྟན་མཁས་མཆོག་ཐུབ་བསྟན་མཁས་མཆོག་མཁས་མཆོག་ལགས། ཨོ། ད་ཐུབ་བསྟན་གྱི་མི་རེད་ད། ད་ཉུང་རུ་ཉུང་འགྲོ་དེ་གི། ཚེ་མཐར་ཕྱིན་པ་རེད། ཨ་ནི་ལམ་གཙོ་བསམ་བློ་ཡག་པོ་བཏང་། ཤེས་སོང་ང་། རྗེ་རིན་པོ་ཆེ་གིས་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཞེས་གསུངས་འདུག་བ། རེད་བ། ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། དེ་གསུམ་བསམ་བློ་བཏང་དགོས་རེད། ཤེས་སོང་ང་། སློབ་དེབ་ཚོགས་སོང་། བོད་ཡིག་གི་སློབ་དེབ་སྔོན་འགྲོ་ནས་ཡར་ལྟ། ཨོ་ངས་དེ་གི་ཡུག་ཏུ་མཐོང་སོང་། ཡག་པོ་བྲིས་བཞག་ཡག་པོ་བྲིས་བཞག་དཔེ་འདི་བྱ། དཔེ་འདི་བྱ། སྔ་མོ་འབྲས་ལྗོངས་ལ་ད་ལྟ་ག་ཚོད་རེད། ང་ཚོ་བོད་ཡིག་མིན་པ་བྱས། བོད་ཡིག་དེ་ཡིག་དེ་བོད་ཡིག་མིན་འགྲོ། བྱས་གང་ལྟར་འབྲས་ལྗོངས་རང་སྐད་ཐོག་ཡོད་སློབ་ཁྲིད་བྱས་འབད་རྩོལ་བྱས་པ་རེད། གཞུག་གུ་ཕམ་ཉེས་ཕྱིན་པ་རེད། འདི་ལ་དྭགས་ལ་ཕོ་གསར་བྱེད་པ། ཨོ། ལ་དྭགས་སྐད་མ་གཏོགས་བོད་ཡིག་མི་དགོས་ཅིག་དེ་ཁུངས་སྐྱེལ་ཡོད་མ་རེད། ངས་དེ་དུས་ལབ་མྱོང་། བཀའ་འགྱུར་བསྟན་འགྱུར་ང་ཚོ་ལྟ་གི་ཡོད་རེད་བ། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེ་བཀའ་འགྱུར་ཇི་སྲིད་བཀའ་འགྱུར་བསྟན་འགྱུར་ལ་ཡ་མོས་པ་ཡོད་པ་དེ་སྲིད་དུ་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་དེ་འབྲེལ་བ་ཡོད་རེད། ཤེས་སོང་ང་། བཀའ་འགྱུར་བསྟན་འགྱུར་ལ་སྐྱབས་སུ་མཆི་ཟེར་ཞིག་ལབ། སྟོན་པ་བཅོམ་ལྡན་འདས་ལ་སྐྱབས་སུ་མཆི་ཟེར་ལབ། བོད་ཡིག་མི་དགོས་ཟེར་ན། གླེན་པའི་སྐད་ཆ་རེད། ཁོ་རང་མཉམ་དུ་ང་ཚོ་ཉི་མ་གཅིག་བགྲོ་གླེང་བྱས་ནས་ཞིབ་ཚགས་པོ་ཞེ་པོ་ཅིག་བགྲོ་གླེང་བྱས་པ་ཡིན། ཨོ། ཁོ་རང་ཞེ་པོ་ཧ་གོ་གི་འདུག་ཨོ་དེ་དཔེ་ཡག་པོ་རེད། དཔེ་ཡག་པོ་རེད། དེ་རིང་ཁ་སང་དེ་ང་ཚོ་བོད་པ་གཅིག་གི་ངོས་ནས་ཅིག་ག་ཚོད་རེད། སྤྲོ་སྤྲོ་ཅིག་ལབ་པ་མ་རེད། དངོས་ཡོད་གནས་ཚུལ་ཁོ་རེད། དངོས་གནས་ཅིག་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་བསྡད་པའི་ད་ག་འདྲ་ཅིག་ཤེས་བྱ་རིག་པའི་གནས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་བོད་ཡིག་ཐོག་ལ་འགྲེལ་བཤད་ཡོད་པ་མ་གཏོགས་གཞན་དེ་སུ་ཞིག་མི་འདུག་དེ་གི་འཛམ་བུ་གླིང་འདི་ཤེས་སོང་ང་། ནང་པ་དུང་ཕྱུར་མང་པོ་ཅིག་ཡོད་རེད། ད་ལྟ་དེ་འདྲའི་གི་ད་ག་ཚོད་ལྟ་གྲུབ་བརླིང་པོ་ཅིག་ད་དངོས་གནས་དྲང་གནས་ཟབ་ཅིང་བརླིང་བ་དེ་བོད་ཡིག་གཅིག་པོ་མ་གཏོགས་མི་འདུག་བ། དེ་ང་ཚོ་ངོ་ཤེས་བྱུང་བ་ཞིག་ངས་ཤེས་ཀྱི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སེམས་ཡག་པོ་ཆགས་ཤག་སྙིང་རྗེ། ཞུ་ཞུ་ཡག་པོ་ཆགས་ཤག 고마워, 고마워, 고마워. 자, 자, 이제, 이제. 고마워, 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 고마워. 아야, 됐어, 됐어, 됐어. 린포체, 린포체, 린포체. 그래요, 맞아요. 가. 어? 이거 고마워, 그래요. 쓰라, 그래요. 네.